ཁང་པ་འདྲ་པོ་ཡོད་པ་ཁོ་རང་ཚོ་ལྟ་དུས་མཐོང་གི་ཡོད་ས་རེད། བློ་ཚེ་ཁྲིད་ན་འགྲིག་གི་རེད། ཚེ་དབང་རྡོ་རྗེ་ཁྲིད་ན་འགྲིག་གི་རེད། སུ་ཁྲིད་ན་འགྲིག་གི་རེད། བཀྲ་ཤིས་གཅིག་བཞག་དགོས་ཀྱི་རེད་ཟེར། ད་ལྟ་འབའ་པ་བཀྲ་ཤིས་འོང་སྟ་རེ་ཡག་པོ་ཡོད་རེད། ཁོ་གཅིག་ལ་བཞག་དགོས་རེད། ཁྱེད་རང་གཅིག་བཞག་ནས་དེ་རོགས་པ་གཉིས་སུ་ཁྲིད་ན་འགྲིག་གི་རེད་ཟེར་ནས་འོ་དེ་ལབ་བྱུང་། དེ་ནས་དབང་འདུས་དཔོན་གཡོག་གཉིས་དེ་རྒྱ་ཐོ་ཚང་གི་དཔོན་གཡོག་གཉིས་དེ་གིས་ཁོ་གཉིས་སྟ་རེ་དེ་ཤེས་མ་སོང་། དཀའ་ངལ་འཕྲད་ནས་ཤེས་མ་སོང་། སྟ་རེ་ཡག་པོ་ཤེས་ཀྱི་མ་རེད། ད་ང་ཚོའི་གཞི་དེ་གིས་སྟ་རེ་ཡག་པོ་ཤེས་ཀྱི་རེད། ཤེས་ཀྱི་དེ་དུམ་བུ་གཉིས་གུ་རུབ་གཉིས་བཟོས། དབང་འདུས་ལ་འཇབ་དམག་གི་སློབ་སྦྱོང་དང་འཇབ་དམག་གི་སྒྲིག་འཛུགས་བཟོ་ཡ་དེ་ཆ་ཚང་འདྲ་པོ་སློབ་སྦྱོང་བྱས་སོང་། འོ་དེ་བྱས་ནས་གི་དེ་ནས་ང་ཚོ་བོད་ལ་འགྲོ་དགོས་རེད། དེ་ནས་ང་བོད་ལ་འགྲོ་གི་མེད། ང་སྡེ་པ་གཞུང་སྐུ་དྲག་ནི་ངོ་ཤེས་ཀྱི་མེད། གཞུང་ཞབས་ནི་གི་སུ་གང་ངོ་ཤེས་ཀྱི་མེད། ང་ངོ་ཤེས་ཡ་དེ་ང་རང་ཕ་ཡུལ་རེད། ཨ་ནི་དེ་ནས་ངའི་ཕ་ཡུལ་རང་ལ་དམིགས་ཡུལ་བྱས་ནས་ཡོང་པ་ཡིན་མ་གཏོགས་རྗེས་ཀྱི་གི་ངས་དབུས་ལ་འགྲོ་ནས་གི་ལས་ཀ་གང་ཡང་འཇོན་གི་མ་རེད། སྔ་ནས་རྦད་དེ་སྡེ་པ་གཞུང་སྐུ་དྲག་ཚོ་ངོ་ཡང་མི་ཤེས། ལས་ཀ་བྱེད་སྟངས་ངས་ཤེས་ཀྱི་མ་རེད། ང་མ་བཏང་རོགས་བྱོས་ཟེར། ང་འགྲོ་གི་མེད་ཞུ་ཡ་ཡིན། སྟག་འཚེར་རིན་པོ་ཆེ་གིས་རྩ་ནས་མ་སོང་། དེ་འདྲའི་ལབ་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་རེད། ཁམས་གཅིག་པོ་ནས་ཡོང་གི་མ་རེད། དབུས་ནས་འགུལ་སྐྱོད་རྒྱག་དགོས་ཀྱི་རེད། དབུས་ནས་འགུལ་སྐྱོད་རྒྱག་པ་ཡིན་ན་གཙོ་ཆེ་ཤོས་དེ་བོད་གཞུང་དང་འབྲེལ་བ་བྱེད་དགོས་ཀྱི་རེད། གཉིས་པ་དེ་མགོན་པོ་བཀྲ་ཤིས་ཀྱིས་ཨ་ནི་ཁམས་པའི་སྒྲིག་འཛུགས་བཙུགས་ཀྱི་ཡོད་རེད། དེ་དང་འབྲེལ་བ་བྱེད་དགོས་ཀྱི་རེད། ཨ་ནི་བསམ་པ་བོད་མི་མང་ནང་ལ་ཨ་ནི་རྒྱ་མིས་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དེ་ཚོ་ཚང་མའི་གི་གནད་དོན་ལ་བལྟས་ནས་ཁྱེད་རང་ཡིན་གཅིག་མིན་གཅིག་བོད་ལ་འགྲོ་དགོས་ཀྱི་རེད་གསུངས་ནས་རྦད་དེ་ཡང་ཨ་ལ་ཡང་སྲིད་བྱས་ནས་ནན་པོ་བྱས་ནས་གསུངས་ནས་མཐའ་མ་ཁས་ལེན་མ་བྱས་པ་དེ་ལ་བཀའ་དེ་གནང་གི་འདུག་འོ་ལགས་སོ། ད་ལྟ་ན། གནད་འགག་དེ་འདྲས་ཡོད་ན་ད་ང་ཚོ་ཆེད་མི་འདུག་རང་སྲོག་བློས་བཏང་ནས་གི་ཡོང་ཚར་བ་རེད། ཡོང་ཚར་དུས་ཕན་ག་ཐོགས་པ་ཡིན་ན་བོད་བསྟན་པ་ཆབ་སྲིད་ལ་ཕན་ཐོགས་ས་དེ་ལ་འགྲོ་ཆོག་ཆོག་དེ་ལས་ཀ་བྱེད་ས་མགོ་ལ་སླེབས་དུས་རོགས་པ་བྱེད་མཁན་དེ་ཚོ་ཡག་པོ་དགོས་ཀྱི་རེད་མ་གཏོགས། ད་ག་ཚོད་ངོ་གཉིས་མི་གཉིས་ཀྱིས་ཅིག་བཤད་པ་ཙམ་གྱིས་གི་ཨ་ནི་མི་གའི་ས་ལ་མ་གཡུག་བརྟག་དཔྱད་ཡོ་བྱད་ཅིག་ཁུར་ནས་ས་ལ་གཡུག་ཟེར་ནས་ངོ་གཉིས་མི་ག་དེ་ས་ལ་འགྲོ་ནས་ལས་ཀ་བྱེད་གང་འཇོན་གི་མ་རེད། དུས་ཚོད་གང་ག་འབྲེལ་བ་བྱེད་སྟངས་ལས་སྟངས་གང་ག་དེ་ཁྱེད་རང་རྣམ་པས་ད་ལྟ་ནས་ཕར་རྒྱ་གར་བརྒྱུད་ནས་ཕར་གོ་སྒྲིག་ནས་གོ་གནང་ནས་མ་གཏོགས་ཡོང་གི་མ་རེད་ཟེར་བྱས་ནས་ཆ་ཚང་ཞུས་པས། དེ་མ་གཞི་ཁོང་ཚོས་གཅིག་གོ་སྒྲིག་ཚར་ཡོད་རེད་དེ་ད་ལྟ་གོ་སྒྲིག་བྱེད་ཀྱི་ཡིན། གཙོ་ཆེ་ཤོས་ཁྱེད་རང་གཉིས་འདི་ཕ་ལྷ་མགྲོན་གཉེར་ཆེན་པོ་དང་མགོན་པོ་བཀྲ་ཤིས་གཉིས་ཐུག་ཡག་རེད་ཟེར་ནས་འོ་བཀའ་དེ་གནང་གི་འདུག་དེ་ནས་ངོ་གཉིས་ཁས་ལེན་བཟོས་པ་རེད། ཁས་ལེན་བཟོ་ནས་གི་ད་ང་ཚོས་འགྲོ་ཡག་གི་གྲ་སྒྲིག་བྱས། ཡོང་ཡག་གི་གྲ་སྒྲིག་བྱས། ཁོ་རང་ཚོ་དེ་ནང་བཞིན་ལབ་ཡོད་རེད། གྲ་སྒྲིག་བྱས་ཡོང་དུས་ཨ་ནི་ངོ་གཉིས་ཀྱི་ལས་འགན་གཙོ་བོ་འདྲ་པོ་ད་ག་རེ་ཡིན་ན་དེ་རིང་ངོ་གཉིས་ལ་ལབ་རོགས་བྱོས་ལབ་ཤོག་ཟེར་ཏེ། འོ་ད་དེ་ཕར་ཨོ་ཀི་ན་ཝ་ལ་སླེབས་ནས་ལབ་གི་རེད་ཟེར་གྱི་འདུག་ཨོ་ཀི་ན་ཝ་ལ་ཕར་སླེབས། ཨོ་ཀི་ན་ཝ་ལ་སླེབས་དུས་སྒང་ལ་ཨ་ནི་ངོ་གཉིས་ལ་ལས་འགན་གཙོ་ཆེ་ཤོས་འདྲ་པོ་དེ། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཤག་གི་སྐོར་ལ་ཨ་ནི་ག་འདྲས་བྱེད་ཀྱི་འདུག་རྒྱ་མིས། གཉིས་པ་རྒྱལ་བ་རིན་པོ་ཆེ་སྐུ་དབང་སྐོར་ལ་ག་རེ་བྱེད་ཀྱི་འདུག་གསུམ་པ་བོད་གཞུང་གི་ཨ་ནི་དབང་ཆ་གི་ཐོག་ལ་རྒྱ་མིས་དབང་ཆ་མེད་པའི་བཟོ་ཡག་དང་དབང་ཆ་རྦད་དེ་འཕྲོག་འགྲོ་ཡག་ལ་སོགས་པ། དབང་ཆ་མ་སྤྲད་པ་ལ་སོགས་པ་དེ་ཚོ་ག་འདྲས་བྱེད་ཀྱི་འདུག་འོ་དེ་ནས་བཞི་པ་གི་ཐོག་ལ་ཨ་ནི་རྒྱ་མིས་བོད་ནང་ལ་བཙན་ཤུགས་ཀྱི་ལས་འགུལ་ག་རེ་བྱེད་ཀྱི་འདུག་འོ་དེ་ཚོ། འོ་དེ་ནས་རྒྱ་མིས་རྒྱ་མི་ལ་བོད་མི་ཚོ་གིས་དགའ་པོ་བྱེད་ཀྱི་འདུག་དང་མི་འདུག་བོད་མི་མང་རྒྱ་མི་ལ་དགའ་པོ་བྱེད་ཀྱི་འདུག་དང་མི་འདུག་དེ་ནང་བཞིན་གྱི་རྒྱ་མི་གིས་བོད་མི་མང་གི་འཚོ་བ་གི་ཐོག་ལ་གནོད་སྐྱོན་བཏང་གི་འདུག་དང་ཡར་རྒྱས་བཏང་གི་འདུག་དཔལ་འབྱོར་གྱི་ཐོག་ལ་ག་རེ་བྱེད་ཀྱི་འདུག་འོ་དེ་ནང་བཞིན་གྱི་འོ་ད་དེ་ཚོའི་གང་ག་དེ་ཁྱོད་རང་གཉིས་གལ་ཆེ་ཤོས་འདྲ་པོ་ལྟ་ཡག་ཅིག་རེད། རྒྱ་མིས་ལས་ཀ་ག་རེ་བྱས་པ་ཡིན་ན་དེ་ནས་དེ་ཚོའི་གང་ག་དེ་འཕྲལ་འཕྲལ་འཕྲལ་ལ་ང་ཚོ་ལ་ཏ་རིག་བཏང་དགོས་ཀྱི་རེད། དེ་ནང་གི་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་དྲག་པོའི་སྒྲིག་འཛུགས་བཙུགས་ཀྱི་ཡོད་རེད། ཨ་ནི་དེ་སྒྲིག་འཛུགས་དེ་ག་འདྲས་བཙུགས་ཀྱི་འདུག་དེ་ཐག་ཆོད་པ་ནས་ག་འདྲས་ཡོང་ས་རེད། དེ་ག་རེ་ག་རེ་བཟོ་གི་ཡོད་པ་དེ་བཏང་དགོས་ཀྱི་རེད། དེ་ནི་གལ་ཆེ་ཤོས་འདྲ་པོ་བྱས་ཏེ་ཨ་ནི་བོད་གཞུང་གིས་རྒྱ་མི་ལ་ངོ་རྒོལ་འདྲ་པོ་ག་རེ་བྱས་ཐུབ་ས་རེད། དྲག་པོ་དམག་དེ་གཅིག་གསང་བའི་ཐབས་ལམ་དེ་གཉིས། ཨ་ནི་ཞི་བའི་ཐབས་ལམ་དེ་གསུམ་དེ་གི་ཐོག་ནས་ག་རེ་བྱས་ས་རེད་ཟེར་ནས་དེའི་གནས་ཚུལ་དེ་ཡིན་གཅིག་མིན་གཅིག་ཨ་ནི་བལྟས་ནས་གི་ཨ་ནི་ཕ་ལྷ་དེ་སྐད་ཆ་བྱས་ནས་ཕ་ལྷ་ལ་སྐད་ཆ་དྲིས་ནས་དུས་ཚོད་བཏང་དགོས་ཀྱི་རེད་ཟེར་གི་འདུག་འོ་ལས་དོན་དེ་རྗེས་གང་གི་ངོ་གཉིས་ཀྱི་སྒྲུབ་བྱེད་ཀྱི་དེ་རྗེས་རེད། དེ་ནས་ཨ་མི་རི་ཀ་གི་ཅིག་གནམ་གྲུ་ཡོང་ཡ་ལ་སོགས་པ་དེ་དང་ད་རེས་གནམ་གྲུ་ཡོང་དུས་སྒང་ལ་རྒྱ་མིའི་ས་ནས་ཨ་ནི་གནམ་གྲུ་ཡོང་ཡ་ལྟ་ཡ་གི་ར་དར་སོགས་ར་དར་དང་། དེ་ནང་གི་རྒྱ་མིའི་ཇེ་ཊི་ནང་པོ་དེ་འདྲའི་བོད་ལ་ག་པར་ཐག་ཉེ་པོ་ག་འདྲས་ཡོད་པ་ག་རེ་ཡོད་པ། དེ་ཚོའི་གང་ག་དེ་ཅིག་ག་རེ་ཟེར་དགོས་རེད། སྐབས་དེ་གནམ་གྲུ་དེ་ལ་སྐྱོན་བཏང་ཡག་གི་འོང་ཉེན་ཁ་ཡོད་རེད་ཟེར། དེ་ཚོའི་གང་ག་དེ་བརྟག་ཞིབ་ག་འདྲ་བྱེད་ཡག་མང་པོ་ཅིག་ཡོད་རེད། ད་དེ་ཚོ་བཤད་དགོས་ན་སྐད་ལོ་རྒྱུས་ལུང་པ་གང་རེད། བཤད་ཚོད་མི་འདུག་དེ་ཡིན་ན་ད་དེ་ཚོའི་གྲས་དེ་ལས་འགན་གྱི་གཙོ་བོ་འདྲ་བོ་དེ་ཚོའི་ཁོ་ནས་ཨ་ནི་ངུ་གཉིས་བོད་ལ་གཡུགས་པ་རེད། བོད་ནས་གཡུགས་ས་དེ་བོད་ཀྱི་ལྷོ་ཕྱོགས་བསམ་ཡས་དགོན་པ་ལྷ་ཁང་གི་ཉེ་འགྲམ་ལ། བསམ་ཡས་ལྷ་ཁང་ནས་ཕར་དེ་ཕལ་ཆེར་ཀི་ལོ་མི་ཊར་སྟོང་ཕྲག་ཡས་མས་ཅིག་གི་ས་ལ་དེ་ནས་ངུ་གཉིས་དེ་གཡུགས་པ་རེད། གཙང་པོ་གི་མདུན་དེ་ལ་གཙང་པོ་གི་ཁ་ཐུག་པ་ཅིག་གཡུགས་པ་རེད། གཡུགས་ནས་གི་ང་རང་གཉིས་འདི་ས་ལ་བདེ་པོ་བྱས་སླེབས་སོང་། ཅ་ལག་ཡོ་བྱད་གང་ག་དེ་ཨ་ནི་རི་ལ་ཡར་འོག་རི་ལ་བསྡད། ཨ་ནི་དེ་ནས་ང་གཉིས་ཀྱི་གསང་ཡང་གི་ལས་འགུལ་འདྲ་པོ་དེ་ཆ་ཚང་བྱས་ནས་གི་ཨ་ནི་ང་གཉིས་མ་ཟླ་བ་ཉི་མ་ཟླ་བ་གཅིག་དེ་ཁ་པོ་15་ཙམ་ལ་ཨ་ནི་ཕར་ལྷ་ས་ལ་མ་འགྲོ་ཟེར་ནས་བཀག་ཡོད་རེད། མགོན་པོ་བཀྲ་ཤིས་དེ་མ་ཐུག་ཨ་ནི་ཕར་ལན་འདྲ་པོ་སྤྲད་ནས་དོགས་སུ་བྱས་ནས་མགོན་པོ་བཀྲ་ཤིས་ལ་ཕར་ལན་འདྲ་པོ་བསྐུར་བ་ཡིན། བསྐུར་ས་ག་རེ་ཟེར་ན་ང་ཚོ་ཕ་ཡུལ་གཅིག་པ་མི་གཅིག་གནས་སྐོར་ཡོང་དེ་དེ་ཐུག་འོ་དེ་ལ་སྣ་ཁ་དམ་བཅའ་བྱས་ནས་སུ་གང་ལ་མི་ལབ་རྒྱུ་གི་འདི་འདྲས་བྱས་ནས་ཨ་ནི་ང་གཉིས་དུ་བ་ཕར་ཡེ་མི་བསྡད་པ་ཡིན། ཨ་ནི་ཁོ་ཕར་འགྲོ་ནས་མགོན་པོ་བཀྲ་ཤིས་ལ་ལབ་པ་རེད། ཨ་ནི་ཉི་མ་གཅིག་ང་ཚོས་དུས་ཚོད་བཟོ་ནས་མགོན་པོ་བཀྲ་ཤིས་དེ་ཐུག་མགོན་པོ་བཀྲ་ཤིས་ཀྱིས་བརྗོད་ནས་ཡང་ཕ་ལྷ་མགྲོན་གཉེར་ཆེན་པོ་ལ་རྩ་ལ་གཏུག་ག་འགྲོ་བ་ཡིན། གཏུག་ག་ཤོག་ཟེར་ནས་གཏུག་ག་འགྲོ་དུས་ང་གཉིས་གྲྭ་ཆས་གོན་ནས་གཏུག་ག་འགྲོ་བ་ཡིན། གྲྭ་ཆས་གོན་ནས་གཏུག་ག་འགྲོ། ཐེངས་གཉིས་འགྲོ་བ་ཡིན། ད་རྡོག་རྡོག་འདྲ་པོ་བཤད་ན་ཕར་བསྡུས་པ་འདྲ་པོ་བཤད་ན་ཐེངས་གཉིས་འགྲོ་བ་ཡིན། དང་པོ་ང་གཉིས་རྒྱལ་བ་རིན་པོ་ཆེ་མཇལ་ཁ་བཏང་གི་རེད་ཟེར་གི་འདུག་མཇལ་ཁ་བཏང་གི་རེད་ཟེར་གི་འདུག་དེ་ཨ་ནི་ད་རེས་གཅིག་འགྲིག་མ་སོང་། སང་ཉིན་གཅིག་འགྲིག་མ་སོང་ཟེར་ནས་ད་འགྲིག་མ་སོང་རྐྱང་རྐྱང་གཅིག་གི་ཐེངས་གཉིས་འགྲོ་བ་ཡིན། གཉིས་དེ་མཇལ་ཁ་སྐད་རག་མ་སོང་། ཨ་ནི་ཁོ་རང་གིས་བརྗོད་ནས་ད་ཅིག་བཀའ་སློབ་འདྲ་པོ་ག་རེ་གནང་རྒྱུ་ཡོད། ད་བོད་གཞུང་གིས་ག་རེ་བྱེད་ཀྱི་ཡོད་ཟེར་ལབ་དུས། འདི་ཡིན་འདི་མིན་གྱི་སྐད་ཆ་འདྲ་པོ་ད་འདི་མ་ཡིན་ན་འདི་བཟོ་གི་ཡིན། འདི་མ་བྱུང་ན་འདི་བཟོ་གི་ཡིན་ཟེར་ཡ། ཆ་གི་སྣེ་གཅིག་ཙམ་ཅིག་ང་གཉིས་བརྗོད་ལ་མ་སྐད་ཀྱི་བོད་གཞུང་གིས་གནང་མ་བྱུང་། གནང་རྒྱུ་གནང་མ་བྱུང་མ་སོང་། འོ་དེ་འདྲ་ལ་ལྟ་དུས་ད་1957་རྫོགས་ནས་ཀྱི་58་འགོ་བཙུགས། 58་འགོ་བཙུགས་ཡོང་དུས། ཨ་ནི་མགོན་པོ་བཀྲ་ཤིས་ཀྱིས་དེའི་སྔོན་ལ་ཨ་ནི་གསང་བའི་སྒྲིག་འཛུགས་བཙུགས་ཡོད་རེད། ཆུ་བཞི་སྒང་དྲུག་གསང་བའི་སྒྲིག་འཛུགས། ང་ཚོས་ཨོ་ཀི་ན་ཝ་ལ་སློབ་སྦྱོང་བཟོ་བསྡད་པའི་དུས་ཚོད་དེ་ལ་མགོན་པོ་བཀྲ་ཤིས་ཀྱིས་ཨ་ནི་བོད་ལ་ཨ་ནི་གསང་བའི་སྒྲིག་འཛུགས་བཙུགས་ཡོད། གསང་བའི་སྒྲིག་འཛུགས་བཙུགས་ཡ་དེ་ག་འདྲས་བྱས་ནས་བཙུགས་པ་རེད་ཟེར་ལབ་ན། ད་དེང་སང་གཅིག་ལབ་པ་ཡིན་ན་མ་འགྲིག་པའི་གི་གནས་ཚུལ་མང་པོ་ཆགས་ཡོང་གི་ཡོད་རེད་མ་གཏོགས། མགོན་པོ་བཀྲ་ཤིས་ཀྱིས་ཅི་བྱེད་ཀྱི་ཡོད་རེད་ཟེར་ན། ལྷ་བླ་མ་ལུང་བསྟན་ཞུ་གི་ཡོད་རེད། ལྷ་བླ་མ་ལུང་བསྟན་ཞུ་བའི་ནང་ནས་དཔའ་ལུང་རྒྱ་ཆེན་ཟེར་མཁན་དེ་ལ་ད་ཁ་ཆུ་གིས་ཚིག་ན་དེ་ལས་ལུང་བསྟན་ཤེས་ཀྱི་རེད། ལག་པ་མེ་གིས་ཚིག་ན་དེ་ལས་ལུང་བསྟན་ཁོ་ག་འགྲོ་གི་རེད། འོ་དེ་ཅི་བྱེད་ཟེར་ན་དེ་བཟོ་གི་རེད། འོ་དེ་འདྲའི་གི་སྐབས་ལ་འོ་ད་བོད་ལ་ག་རེ་བྱས་ཡོང་རེད་ཟེར། རྒྱ་མི་ཚོས་དམ་རུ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 ་ཡོང་དུས། ཐར་པ་འདྲ་པོ་དེ་ལ་ཨ་ནི་ཨ་མདོ་ཨ་མདོའི་ལུང་པ་འགྲོ་དགོས་ཀྱི་རེད། ཁམས་པ་ཁམས་པའི་ལུང་པ་འགྲོ་དགོས་ཀྱི་རེད། སྟོད་པ་སྟོད་ལུང་པ་འགྲོ་དགོས་ཀྱི་རེད་ཟེར་ཡ་ཅིག་གི་གནས་ཚུལ་ཅིག་ད་རྒྱ་མིས་བོད་ནང་ལ་བཤད་ཡོང་གི་ཡོད་རེད། བཤད་པ་མ་ཚད་པའི་གི་ཟི་ལིང་པ་མི་མང་པོ་ཅིག་ནི་མར་འགྲོ་དགོས་ཀྱི་རེད་ལབ་ནས་རྒྱ་མིས་འོ་ནི་བདའ་དུ་མ་སོང་ནས་བཏང་བ་རེད། བཏང་ནས་རྙོག་དྲ་བྱུང་ཡོད་རེད། འོ་རྒྱུ་མཚན་དེ་འདྲའི་ལ་བརྟེན་ནས་གི་ཨ་ནི་མགོན་པོ་བཀྲ་ཤིས་ཀྱིས་རྡོ་རྗེ་ཤུགས་ལྡན་ཞུ་ག་ལ་ཡར་འགྲོ་ནས་གི་ཨ་ནི་སེ་ར་མཁན་པོ་ངག་དབང་གྲགས་པ་དེ་དུ་མགོན་པོ་བཀྲ་ཤིས་གཉིས་དེ་དཔའ་ལུང་རྒྱ་ཆེན་ཞུ་ག་འགྲོ་དུས། དཔའ་ལུང་རྒྱ་ཆེན་གྱིས་ཟླ་བ་བཞི་པ་གི་ཚེས་པ་20་མ་རྫོགས་ནས་གི་བོད་ཚེས་20་དེ་མ་རྫོགས་ནས་གི་ཨ་ནི་ཁྱོད་རང་ཚོ་ཕྱི་ལོགས་ལ་ཐོན་མ་གཏོགས། ཨ་ནི་ངས་འགན་ལེན་མི་ཐུབ། ད་ནི་ཉེན་ཁ་སང་ཉེན་ཁ་དཔེ་མ་སྲིད་སླེབས་སོང་། ད་ཁྱོད་རང་ཚོ་ག་པར་ཐོན་གྱི་ཡིན་ན་ཐོན་ཟེར་ལབ་དེ་ལབ། དེ་ནས་ཁོང་རྣམ་པ་གཉིས་དེ་ད་ག་རེ་དགའ་གི་འདུག་ཟེར་དུས་ག་ལ་ད་ཐོན་ན་ག་པར་ཐོན་དགོས་ཀྱི་རེད་ཟེར་དུས། ཨོ་ད་དེ། ཁོ་ཚོ་གི་ཤར་ལྷོ་ནུབ་བྱང་བྱས་ཏེ་ས་ཁག་ལྔ་ཡིན་ན་ཅིག་བསྟན་པ་ཡིན་ཟེར་གི་འདུག་ས་ཁག་ལྔ་ནང་ན་ལྷོ་ལ་རྒྱུགས། ལྷོ་མཚོ་གྲི་གུག་འདྲ་པོའི་འགྲམ་ལ་རྒྱུགས་ཟེར་ནས་གི་དེ་རྡོ་རྗེ་ཤུགས་ལྡན་བཀའ་ལུང་དེ་ཕེབས་ཡོད། འོ་དེ་མིན་ད་ལྟ་རོ་ཇ་མ་ཁ་ཐར་གི་དེབ་ནང་ལ་ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་གི་ལབ་པ་ནང་བཞིན་བྲིས་ཏེ་བཞག་དེ་མགོན་པོ་བཀྲ་ཤིས་ཁོ་རང་གི་ལབ་བཞག་པའི་རོ་ཇ་མ་ཁ་ཐར་གི་ཨ་འབྲུག་མགོན་པོ་བཀྲ་ཤིས་རྡོ་རྗེ་གླིང་ནས་ཡོང་ཚར་སླེབས་ཚར་དེའི་སྒང་ལ་ཨ་ནི་ཕ་གིར་ཨིན་ཊར་བིའུ་བྱས། ཨིན་ཊར་བིའུ་བྱས་དུས་ངས་ཁྱོད་རང་ཆུ་བཞི་སྒང་དྲུག་སྒྲིག་འཛུགས་ག་འདྲས་བཙུགས་པ། ལྷོ་ལ་ག་འདྲས་འགྲོ་བ་ཟེར་དུས་དེ་འདི་འདྲས་འདི་འདྲས་འགྲོ་བ་ཡིན། ལྷ་བཀའ་ལུང་འདི་ཕེབས་བྱུང་། དང་པོ་ལྷ་བཀའ་ལུང་ཕེབས་སྟངས་འདི་འདྲས་ཡིན། འདི་འདྲས་འདི་འདྲས་ཡིན་ཟེར་ལབ་ནས་ད་ཆ་ཚང་འདྲ་པོ་བཤད་བསྡད་ཡོད་རེད། འོ་རྒྱུ་མཚན་དེ་འདྲས་ལ་བལྟས་པའི་ཅིག་གིས་ཨ་ནི་ཆུ་བཞི་སྒང་དྲུག་ ད་འགྲོ་ཡག་གི་ཐག་བཅད་ཡོང་དུས་སྒང་ལ་ཨ་ནི་ཚང་མ་གཅིག་གཅིག་ལ་བརྡ་སྤྲད་ནས་མགོན་པོ་བཀྲ་ཤིས་ཁོ་རང་གི་ས་འོག་ཐག་འབྲེལ་བྱས་ནས་སྒྲིག་འཛུགས་བཙུགས་བཞག་པ་གཞི་བཟུང་གི་ཚང་མ་ལ་ལན་བྱས། འོ་མགོན་པོ་བཀྲ་ཤིས་དེ་གཅིག་ངའི་རོགས་པ་ང་གཉིས་གཉིས་དང་ང་ཚོ་བོད་ཟླ་4་པ་གི་ཚེས་16་ཉིན་ཀ་དེ། ཚེས་15་ཉིན་ཀ་ལ་རྫོང་རྒྱབ་ཀླུ་ཁང་ཟེར་ས་དེ་ལ་ལྷ་ས་རི་བརྒལ་ཏེ་རྫོང་རྒྱབ་ཀླུ་ཁང་ཟེར་ས་དེ་ལ་ཨ་ནི་སྐྱེ་བོ་རྣམས་བཏང་ཀླུ་ཁང་དེ་ལ་འཆམ་འཆམ་འགྲོ་མཇལ་ཁ་ཞུས་ཟུག་ཚེས་པ་16་ཉིན་ཀ་དེ་ལ་ཕར་བྲེ་ཚེ་མཆོག་གླིང་ཟེར་ས་དེ་ལ་ཕར་འགྲོ་གི་རེད། ཚང་མ་ལྷ་ས་རི་བརྒལ་ཏེ་མཆོད་མཇལ་ཕར་བྲེ་ཚེ་མཆོག་གླིང་ཟེར་ས་དེ་ཕར་འགྲོ་གི་རེད། འོ་ད་དེ་ཕར་འགྲོ་ཡག་དེ་ལ་བསྟུན་ནས་ཀྱི་མགོན་པོ་བཀྲ་ཤིས་ཀྱི་ཚེ་མཆོག་གླིང་གི་མཆོད་མཇལ་ཡིན་མདོག་མདོག་བྱས་ཞོགས་ཀས་ཁོ་རང་ཚོ་ནང་ནས་སྦག་སྦག་ཞོན། གཡོག་པོ་དེ་ལ་སྦག་སྦག་བཏང་བཅུག་ཟེར་ནས་ཡོང་བ་རེད། ང་དང་ངའི་རོགས་པ་དང་ཨ་འབྲུག་ཚང་གི་རྟ་དྲེལ་དང་གཡོག་པོ་དང་གང་ག་དེ་སྔ་ཉིན་ནས་ཉི་མ་གཉིས་གསུམ་སྔོན་ལ་བཏང་ནས་ཀྱི་ཕར་བཏང་ནས་ཀྱི་སྒོ་ཁ་ལག་གི་ལག་རྩ་ལ་ཡི་གེ་ཕུལ་ཏེ་སླེབས་ཏེ་ཤག་འོ་ང་གཉིས་གཉིས་ང་ཚོའི་སང་དེ་དེ་གཉིས་ཀ་ཐོན་ང་གཉིས་ཞོགས་ཀས་ཡིན་ནི་མ་སེ་ར་ནི་མ་ང་གཉིས་ཡི་གེ་རྫ་སེང་བྲག་སེང་ཆུ་སེང་ལ་དེ་དེ་སེ་ར་གི་རི་མགོ་དེ་དེ་གཅིག་བྱས་ཚུར་ཕྱོགས་ཀྱི་སྨིན་དྲུག་རྫ་རི་དང་ཕར་ཕྱོགས་དགེ་འཕེལ་རི་དང་སེ་ར་གི་རི་དེ་བཅས་གང་ག་ལ་ཕལ་ཆེར་ཟླ་བ་བདུན་བརྒྱད་དགུ་ཅིག་ང་གཉིས་དེ་རི་རྐྱང་རྐྱང་གི་མཉམ་པོ་ལ་བྲག་དེ་ཆུ་གི་སེང་ལ་དེ་སུ་བསྡད་ནས། ད་ང་གཉིས་དེ་ནས་མར་ཐོན་ནས་གི་ཨ་ནི་ཞོགས་ཀས་ཀོ་ར་ཟམ་པ་ཐོན་ནས་གི་ཡར་ཡོང་ནས་གི་ཨ་ནི་ཡར་ཤོག་ཡར་རྒྱ་མིའི་དམག་སྒར་ནང་པ་དེ་ཚོ་འདུག་དེ་ཚོ་ལ་པར་རྒྱག་གིན་རྒྱག་གིན་དེ་ནས་ཡར་ཐོན་འགྲོ་ཡིན། ཡར་ཐོན་འགྲོ་དུས་སྒང་ལ་ཡི་གེ་ག་ས་གོ་སྒོ་ཁ་ལག་རྩ་སླེབས་དུས་ཨ་འབྲུག་ཚང་གི་རྟ་དྲེལ་འདྲ་དེ་སླེབས་དེ་འདུག་ང་གཉིས་གཉིས་ལ་རྟ་དྲེལ་ཞོན་རྟ་ཞོན་ཡག་དྲེལ་ཞོན་ཡག་དེ་འདྲས་ང་ལ་དྲེལ་གྱི་དུ་ལ་ག་ས་གོ་རེ་དྲེལ་གྱི་དགའ་སྟོན་ཆ་ཚང་ཟིག་སྒུག་དེ་འདུག་ངའི་རོགས་པ་ལ་རྟ་གཅིག་ང་རང་གཉིས་རྟ་གཅིག་ཡོད་རེད། དེ་གི་ལ་གཅིག་དགའ་སྟོན་ཆ་ཚང་ཟིག་ཕ་གིར་སྒུག་དེ་འདུག་འོ་ད་དེ་མགོན་པོ་བཀྲ་ཤིས་གི་སྦག་སྦག་འདི་མི་གས་བཞག་ཨ་ནི་ཁོ་རང་གི་རྟ་དེ་མར་ཁྲིད་འགྲོ་དེ་ཚེ་མཆོག་གླིང་གི་སྒོ་འགྲམ་ནས་ཨ་ནི་རྟ་དེ་ཞོན་སོང་ནས་འོ་ད་དེ་ནས་ང་ཚོ་ཟླ་བ་4་པ་གི་ཚེས་པ་16་ཉིན་ཀ་དེ་ལ་ཨ་ནི་ལྷ་ས་བཞག་ནས་ཨ་ནི་ལྷོ་ཕྱོགས་ལ་ཐོན་པ་ཡིན། ཨ་ནི་ལྷོ་ཕྱོགས་ལ་ཐོན་ནས་འོ་དེ་ནས་བཟུང་ནས་ལྷོ་ཕྱོགས་ལ་ཚུར་ཐོན་ཡོང་པ་རེད། འོ་ལྷོ་ཕྱོགས་ལ་ཐོན་ནས་གི་ཨ་ནི་ག་རེ་ཟེར་དགོས་རེད། རྡོ་རྗེ་བྲག་གི་རྡོ་རྗེ་བྲག་གི་སྐོར་བྲོ་ཅིག་ཡོད་རེད། དེ་སྐོར་བྲོ་དེ་ཐོན། དེ་ཐོན་ནས་གི་དེ་ནས་ང་ཚོ་ལྕེ་བདེ་ཤོད་ཟེར་ས་ཅིག་ཡོད་དེ་སླེབས། དེ་སླེབས་ནས་ད་མཚོ་གྲི་གུག་འདྲ་བོ་ག་པར་འདུག་བཙལ་འགྲོ་དུས་ཚང་མ་གི་ཡར་འབྲོག་གི་མཚོ་དེ་ཡིན་གི་རེད། ཡར་འབྲོག་མཚོ་དེ་གནའ་སྔ་མོ་ནས་ཅིག་གྲི་གུག་འདྲ་བོ་ནས་ཅིག་ཡོད་རེད། དེ་ཡིན་གི་རེད་ཟེར་ལབ་ནས་དེ་ལབ་གི་བསྡད་གི་འདུག་ཨ་ནི་ང་ཚོ་ཡར་འབྲོག་ཀརྨ་གླིང་ཟེར་ས་དེ་བར་དུ་འགྲོ་ཡིན། ཡར་འབྲོག་ཀརྨ་གླིང་ལ་འགྲོ་དུས་སྒང་ལ་རྒད་པོ་ཅིག་ལ་མཚོ་གྲི་གུག་འདྲ་བོ་ག་པར་ཡོད་རེད་ཟེར་ལབ་དུས། གྲི་གུག་འདྲ་བོ་ཟེར་ནི་ངས་ཧ་གོ་གི་མེད། གྲི་གུ་མཚོ་ཟེར་ནི་གི་ཕ་གིར་གྲི་གུ་རྫོང་ཟེར་མཁན་ཅིག་དང་གྲི་གུ་མཚོ་ཟེར་མཁན་ཅིག་ཡོད་རེད། མཚོ་དེ་ག་པར་ཡོད་རེད་ཟེར་དུས་ས་ཁྲའི་སྒང་ལ་དེ་ནས་མཚོ་ཆུང་ཆུང་ཅིག་བསྟན་གི་འདུག་ང་གཉིས་ས་ཁྲ་ཅིག་ཁུར་ཡོད་དེའི་སྒང་ལ་མཚོ་ཆུང་ཆུང་ཅིག་བསྟན་གི་འདུག་འོ་ད་དེའི་རྩ་ལ་ད་ང་ཚོ་མི་གཅིག་རོགས་པ་བཏང་རོགས་བྱོས་ཟེར་ལབ་ནས་གི་ཨ་ནི་དེ་མཚོ་དེ་བསྟན་མཁན་དེ་ལམ་ཁ་བསྟན་མཁན་གི་མི་གཅིག་བཏང་། ང་ཚོའི་དམག་མི་གཉིས་རྟ་ཁ་བཏང་། ང་ཚོ་ལྷོ་བྲག་མི་གི་བཀའ་བློན་གཞིས་ཀ་ཟེར་ས་ཅིག་ཡོད་རེད། མགོན་པོ་བཀྲ་ཤིས་ང་ཚོའི་དོ་རྒྱལ་ཐང་ཁ་ཆེ་ཤང་ཚོ་ང་ཚོའི་སྔོན་ལ་ཐོན་པ་རེད། ཉི་མ་གཉིས་ཡིན་ན་ཅིག་རྒྱ་བློ་བཟང་བཀྲ་ཤིས་ཟེར་མཁན་ཅིག་གི་རྒྱ་མི་སྔོན་མ་ཐེན་ཀྲང་ཡིན་ན་ཅིག་རེད། ཐེན་ཀྲང་ཡིན་པ་ཅིག་གི་ནད་སྐྱོང་དམག་དཔོན་ཅིག་ཡོད་རེད། གཞུག་གུ་ཨ་ནི་མི་གི་མེ་སོར་གཞིས་ཆགས་ནང་ལ་འགྲོ་ནས་མེ་སོར་གཞིས་ཆགས་ནང་བསྡད་ནས་དེ་ཤི་འགྲོ་མཁན་དེ་རེད། འོ་ཁོ་ཚོའི་གྲས་དེ་སྔོན་ལ་བཏང་སྟེ་རྒྱ་བློ་བཟང་བཀྲ་ཤིས་ཕར་ཁྲིད་འགྲོ་མཁན་དེ་སུ་རེད་ཟེར་ན། ང་ཚོའི་ལི་ཐང་པ་དཀོན་ཆེན་ཟེར་ནས་ད་ལྟ་བོད་ཡུལ་ལ་བསྡད་དེ་ཡོད་དེ་དེ་གཅིག་ཨ་ནི་ངའི་རོགས་པ་ཆོས་གྲགས་ཟེར་ནས་གཅིག་ཡོད། ཁོ་གཉིས་གཉིས་ལ་ཁྲིད་ནས་བཏང་བ་རེད། ཁམས་པ་ཡིན་མདོག་མདོག་བྱས་ཁམས་པའི་ཆས་ཀྱིས་སྤྲས། རྒྱལ་བ་རིན་པོ་ཆེ་ཕེབས་ས་གི་ར་མ་གྲུ་ཁ་ནས་ཕར་བཏོན་ནས་ར་མ་གྲུ་ཁ་ནས་ཆུ་ནས་ཕར་བཏོན། ཨ་ནི་ཁོ་ཁམས་ཆས་སྤྲས་བཅུག་ཙང་དེ་ནས་ཕར་བཏོན་ནས་ཨ་ནི་ལྷོ་ཁ་ལ་ཁྲིད་འགྲོ། དེ་ནས་རྒྱལ་ཐང་ཁ་ཆེ་ཤང་ཚོ་གི་རྟ་པ་16་17་གྱི་རྒྱལ་ཐང་པ་ཁྲིད་ནས་གི་སྔོན་ལ་ཕ་གིར་ལྕེ་བདེ་ཤོད་ལ་སླེབས་ཏེ་ཤག་ང་ཚོ་གང་ག་དེ་གདོང་གང་ག་གདོང་པས་ང་ཚོ་རྟ་པ་70་དོན་གྲངས་ཅིག་འདུག་ཨ་འབྲུག་ཚང་དེ་གཅིག་ང་ཚོའི་ལི་ཐང་པ་ལྟོ་ཚང་གསུམ་ཡོད། དེ་ནས་རྒྱལ་ཐང་པ་ལྟོ་ཚང་གཉིས་ཡིན་ན་གཅིག་འདུག་འོ་ད་དེ་གང་ག་གདོང་པ་ཅིག་གི་རྟ་པ་70་ཡས་མས་ཅིག་འདུག་ང་ཚོ་དེ་ནས་ཕར་ཐོན་འགྲོ་ན་ལྷོ་བྲག་བཀའ་བློན་གཞིས་ཀ་ཟེར་ས་དེ་ཕར་ཐོན་འགྲོ། ལྷོ་བྲག་གནའ་བོ་ཅན་ཟེར་ས་དེ་རེད། དེའི་བར་དུ་འགྲོ། དེ་བསྡད་དེ་དུས་སྒང་ལ་ཨ་ནི་གྲི་གུ་ནས་རྟ་ཁ་འགྲོ་ནས་ཚུར་སླེབས་སོང་། མཚོ་འདུག་མཚོ་དཔེ་ནས་ཅིག་འདུག་མཚོ་འདུག་དེ་ནང་གི་ཐང་བདེ་པོ་དཔེ་མ་སྲིད་འདུག་ཐང་སྒང་ལ་རྩྭ་དེ་ཚོ་དཔེ་ཡོད་ས་དེ་འདྲ་འདུག་དམག་སྒར་རྒྱབ་ནས་ད་དཔེ་ཐང་བདེ་པོ་རེད། གནམ་གྲུ་ནས་ཡོང་ནས་ནི་ལམ་སང་ཧ་གོ་ཡ་རེད་མ་གཏོགས། དེ་མ་གཏོགས་རྒྱ་དམག་ཤར་ཡོང་ན་ག་ཅེ། རྒྱ་དམག་སླེབས་ཡོང་ན་ཧ་མི་གོ་ཡ་ཅིག་མི་འདུག་མཚོ་དེ་དཔེ་མ་སྲིད།